བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩ་ང་ལ་གཡོར་དང་། ཐག་རིང་རྒྱང་ལ་མི་འགྲོ། ལི་ཐང་བསྐོར་ནས་སླེབས་ཡོང་། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ང་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ལི་ཐང་རྫོང་རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོའི་གི་ཡང་སྲིད་རྒྱལ་དབང་སྐལ་བཟང་རྒྱ་མཚོ་གི་འཁྲུངས་ས་གི་མདུན་དུ་ཡོད། དེ་རིང་ང་ཚོ་གནས་མཆོག་ལི་ཐང་ཞེས་པའི་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན་པས་ཁྱེད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་ཡིན། ཨོ་རྒན་བཀྲ་ཤིས་ལགས། བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། ཡ་རྒན་ལགས། ད་ང་ཚོ་འདི་གི་འདི་ཚོ་ག་རེ་ཡིན་ན་རྒན། ནི་བླ་མ་རེ་རེ་འཁྲུངས་དུས་འཁྲུངས་ཤིང་། འཁྲུངས་ཤིང་འཁྲུངས་ཤིང་ཟེར་གྱི་ལ་རེད་ལ། འཁྲུངས་ཤིང་ལ་ང་ཚོ་འདི་གི་ཁ་དཔེ་ན་འཁྲུངས་ཤིང་རེད། རེད་ལ། ཡིན་ན་འདི་སྐྱབས་མགོན་རིག་པའི་རྡོ་རྗེ་རྒྱ་ནག་གོང་མའི་ཆན་ལུང་གི་ད་ནས་རེ་ང་རྒྱལ་བ་སྐལ་བཟང་རྒྱ་མཚོ་དགའ་རྟགས་ལ་ཕེབས་ཏེ། ལགས་སོ་རྒན། ད་ནི་ལི་ཐང་ལ་ཕེབས་རོགས། རེད་རེད་རེད། དེའི་ཁ་ཐུག་ལ་ཁོང་གི་རྟགས་རེད་སོང་། ཁོང་གི་དེ་འཁྲུངས་ཤིང་། ད་ནི་འཁྲུངས་ཤིང་རྒྱ་ནག་གོང་མའི་གི། གོང་མའི་གི་དབུ་ལ་ཕེབས་རོགས། རེད་རེད་རེད། རིག་པའི་རྡོ་རྗེ། དེའི་ཁ་ཐུག་ལ་ད་ནི་འཁྲུངས་ཤིང་ཁོང་འདི་དཔེ་ནི་ས་ཆ་དུ་དཔེ་དེ་འདུག་ཟེར། རྗེ་ཆེན་པོ་དང་བསོད་ནམས་ཆེན་པོ་འདུག་ད་བླ་མ་སྐྱེས་ཆེན་དམ་པ་འདི་ནི་འཁྲུངས་ས་གི་ད་རྟེན་འབྲེལ་ཡིན་ཟེར། ད་ནི་ག་རེ་ལས་ལ་འདི། འཁྲུངས་ཤིང་དུ་རྡོ་རྗེ་འཇིགས་བྱེད། ང་ཚོ་ཡི་དམ་རྡོ་རྗེ་འཇིགས་བྱེད་ཡོད། ལགས་སོ་ལགས་སོ། དེ་གི་ཕྱག་མཚན་ནང་གི་གཏུམ་ཤིང་ཡིན་ཟེར། གཏུམ་ཤིང་ཡིན་ལ་ནི་ད་བཀྲ་ཤིས་ལོ་ལེགས་ཡོང་པ། ཆར་ཆུ་དུས་སུ་འབབ་པ། ཨོ་རྟེན་འབྲེལ་ཡིན། རྟེན་འབྲེལ་ཡིན། ད་ཅི་ཁོང་ནི་གཏུམ་ཤིང་རེ་རེ་དེ་ལ་ཁོང་གི་སྨོན་ལམ་མང་པོ་དེ་འདྲ་རྒྱབ་ཡོད་ཟེར། ལགས་སོ་ལགས་སོ། འཁྲུངས་ཤིང་ཟེར། དེ་འཁྲུངས་ཤིང་ག་ཚད་ཡོད་ན་འདི་ན། ད་ནི་འཁྲུངས་ཤིང་བདུན་ཡོད་ལ། འཁྲུངས་ཤིང་བདུན་ཡིན། ད་ང་ཚོ་འདི་ལ་བླ་མ་སྐྱེས་ཆེན་དམ་པ་ཡིན་གྱི་13ཙམ་འཁྲུངས་རེད། ཨོ་འདི་གི་འདི་ན། འདི་ནང་ལ། འདི་ཙམ་གྱི་འདི་ནང་ལ། ད་ཚོ་གཅིག་ནང་ལ། སྐྱེས་ཆེན་དམ་པ་13ཙམ། 13འཁྲུངས་རེད། ད་ལྟ་ནང་ལ་བླ་ཆེན། བླ་ཆེན་ཁག་བདུན་འཁྲུངས་རེད། བླ་ཆེན་ཁག་བདུན། དེ་འཁྲུངས་རེད། དེ་ཡི་ཆེད་དུ་ལ་ད་རྗེས་ལ་ད་རྒྱལ་བ་སྐལ་བཟང་རྗེས་ལ་ད་བླ་མ་བདུན་འཁྲུངས་རེད། ད་དེ་ཡི་ཚེ་ང་ཚོ་བོད་ཀྱི་གཏམ་དཔེ་ཅིག་ང་ཚོ་དཀར་མཛེས་དེ་ཚོ་ལ་ས་ཆ་རྡོ་ཆ་ཟེར་ལ་རེད་གོ། རེད་ལ། འབའ་ལི་ཐང་སྐུ་སྨད་ས་ཆ་རེད་ཟེར་མི་རེད། སྐྱབས་མགོན་འཁྲུངས་ས་རེད་ཟེར་གྱི་དེ། རེད་ལ། དེ་ངོ་མ་ཡིན་ས་རེད། རེད་ངོ་རེད་རེད་ལ། ལགས་སོ་ལགས་སོ། ལགས་སོ་རྒན། ལགས་སོ། ད་ནང་དང་ཡ་ཡ་ནང་ཕེབས་ལ། ལགས་སོ། ད་འདི་ནང་སླེབས་དུས་འདི་འདུ་ཁང་ཞིག་རེད་འདུག་བ། འདི་རྒྱལ་བ་སྐལ་བཟང་རྒྱ་མཚོ་ད་ཁོང་འཁྲུངས་ཚར་དུས་རྗེས་ལ་མཆོད་ཁང་ཅིག་རེད། མཆོད་ཁང་ཅིག་ད་ཁོང་གི་ཆོས་ཀྱི་ཆོས་ལྡན་གྱི་བྱ་བ་ལས་ས་ཚང་མ་ད་ཁོང་གི་མཆོད་ཁང་ཁང་པ་འདི་རེད་ལ། འདི་རེད་མཆོད་ཁང་། ལགས་སོ། ད་འདི་གི་སྤྱིར་བཏང་གི་འདི་གི་ག་རེ་ཟེར་དགོས། གཟིམ་ཁང་འདི་གི་བཀོད་པ་ན་རྒན་ལགས་ངོ་སྤྲོད་ཅིག་གནང་རོགས། ད་ནི་བཀོད་པ་འདི་ད་ཤོད་འདི་ནི་འདུ་ཁང་རེད། ནི་ཁོང་གི་གཟིམ་ཆུང་འཁྲུངས་ས་ངོ་མ་དེ་འདི་ཨ་ན་རེད་ལ། ནི་ལོ་400ཁ་ལྷག་གི་ད་ལོ་རྒྱུས་ཡོད་རེད། འདི་ཁང་པ་འདི་ལ། ལ་རེད་ལ། ལོ་400ཁ་ལྷག་ལོ་460ཁ་ལྷག་གི་ལོ་རྒྱུས་ཡོད་ལ། ད་དུས་རབས་16པའི་གི་དཀྱིལ་ལ། འཇང་ས་དོང་རྒྱལ་པོ་བསོད་ནམས་རབ་བརྟན། ཁོང་ཁང་པ་རྒྱག་ས་རེད་ཤག་དེ་རྗེས་ལ་ང་ཚོ་སྡེ་པ་ཨ་ཞེ་ཚང་། ད་རྒྱལ་བ་སྐལ་བཟང་འཁྲུངས་ཁ་ཐུག་ལ་སྡེ་པ་ཨ་ཞེ་ཚང་རེད། ང་ཚོ་གི་ནི་སྡེ་པ་གཉིས་ཡོད་རེད། གྲོང་སྡེ་པ་དང་རྩི་ཤག་སྡེ་པ་ལ། ད་གྲོང་སྡེ་པ་སྡེ་པ་ཨ་ཞེ་ཚང་གི་ནང་རེད་ལ། རེད་རེད་རེད། ད་ང་ཚོས་གི་བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩ་ང་ལ་ཡོད་དང་ཐག་རིང་རྒྱང་ལ་མི་འགྲོ་ལི་ཐང་བསྐོར་ནས་སླེབས་ཡོང་ཟེར་ནས། ད་རྒྱལ་དབང་སྐུ་ཕྲེང་དྲུག་པ་གི་དེ་འདྲའི་གི་སྙན་ངག་ཟེར་དགོས་ན་ཚིག་ཅིག་བྲིས་མྱོང་ཟེར་ཨ་རེད། ལགས་སོ། དེ་དུས་སྐབས་དེ་དུས་ད་འདི་ནང་ལ་འཁྲུངས་ནས་རྒྱལ་བ་སྐལ་བཟང་རྒྱ་མཚོ་དེ་འཁྲུངས་སྟངས་དེ་ག་འདྲ་ཡིན་ན་འོང་ཅི་འདྲ་བྱས་ནས་ཁོ་རྒྱལ་བ་སྐལ་བཟང་རྒྱ་མཚོ་ཡིན་པ་དེ་ཤེས་སོང་ལེ་ཡིན་ན་གི། དེ་སྐོར་ལ་ངོ་སྤྲོད་ཡོང་ན་གི། ད་དེ་དྲི་སྐོར་ལ་ད་ཁོང་གི་དེ་མགུར་གླུ་གི་དེ་ན་རེད། རེད་རེད། ཨོ་དེ་བྱ་ཁྱུང་ཁྲུང་ཁྲུང་དཀར་མོ་གཤོག་རྩ་ང་ལ་ཡོད། ཐག་རིང་རྒྱང་ལ་ལི་ཐང་བསྐོར་སླེབས་འོང་ཟེར། ཨོ་དེ་ལ་བརྟེན་ནས་ད་ལི་ཐང་དེ་ལ་ངོས་འཛིན་བྱེད་ས་གི་ད། དང་པོ་ནས་ཁོ་དང་པོ་ནས་གཏན་འཁེལ་པ་ན་ གཏན་འཁེལ་པ་ན་ཅི་དེ་ལུང་བསྟན་བྱས་པ་རེད་ལ། རེད་རེད་རེད། ད་དེ་ལ་སོགས་པ་ད་དམངས་ཁྲོད་ཀྱི་གཞས་དེར་མང་པོ་ཡོད་རེད་ང་ཚོ། དམངས་ཁྲོད་ཀྱི་གཞས་ད་རུང་ལ་ཡོད་ལ་རེད། ད་ལ་ཁ་ཁ་ང་ཚོ་ནི་འབའ་ལི་ཐང་ལ་དེར་མང་པོ་ཡོད་རེད་ལ། ཨ་ཁུ་སྟག་ཁྲ་ཅན་མ་སྟག་ཁྲ་ང་ལ་ཡོད། ཐག་རིང་རྒྱང་ལ་མི་འགྲོ་ལི་ཐང་བསྐོར་ནས་སླེབས་འོང་ལ། དེ་འདྲའི་ལུང་བསྟན་མང་པོ་དེ་འདྲ་ཡོད་ལ། དམངས་ཁྲོད་ལ་འོང་དེ་འདྲ་པོ་ཅིག་དེ་འདྲ་གཞས་ཡོད་ལ། དེ་རེད་དེ་རེད་དེ་རེད། དེ་འཁྲུངས་ས་ངོ་མ་དེ་འདི་ནང་ལ་རེད། འདི་ནང་ལ། འདི་ནང་ལ་རེད་ལ། སྐབས་དེ་དུས་ད་ང་ཚོ་གི་ཡབ་དང་ཡུམ་གཉིས་དེ་སུ་འདྲ་པོ་ཅིག་ལ། ཁོ་ཚོ་སྤུ་གུ་ག་ཚོད་ལ་འཁྲུངས་པ་ཡིན་ན་དེ། ད་དེ་ཁ་ཐུག་ལ་ཁོང་ལ་ཉེ་སྲིང་གསུམ་ཡོད་ལ་ད། ཡ་ཁོ་ལ་སྐལ་བཟང་རྒྱ་མཚོ་ལ། ཉེ་སྲིང་གསུམ་ཡོད་ལ་ད། རྒྱལ་བ་སྐལ་བཟང་རྒྱ་མཚོ་ད་ད་ཧ་ནི་གཉིས་པ་དེ་ཡིན་ཟེར། དེ་འཁྲུངས་ཁ་ཐུག་ལ་ད་ཁོང་ཚོ་ཨ་མ་སྡེ་པ་ཨ་ཞེ་ཚང་གི་གཡོག་མོ། པ་ཕ་དེ་ད་སྡེ་པ་ཨ་ཞེ་ཚང་གི་ད་རྟ་རྫི་དེ་འདྲ་ཡིན་ཟེར། རྟ་རྫི་རྫི་བོ་ཡིན། རྟ་རྫི་རྫི་བོ་ཡིན། རྫི་བོ་གཅིག་དང་གཡོག་མོ་གཅིག་ལ་ལ་བུ་ལ་ད་རྒྱལ་བ་སྐལ་བཟང་རྒྱ་མཚོ་འཁྲུངས་རེད། དེ་འདྲ་རེད་ལ། ཡིན་ན་རྒྱལ་བ་སྐལ་བཟང་རྒྱ་མཚོ་ཕ་ཡུལ་དུ་ཡིན་རུས་ཀྱི་ཐོག་ནས་བཤད་འགྲོ་ན་ད་ང་ཚང་གི་འབྲོང་རིགས། འབྲོང་སྟོན་པ་རྒྱ་ཡིན་འཇོག་ནས་ཡ། ཡོད་ཡོད། དེ་འདྲ་གི་གདུང་རྒྱུད། འབྲོང་རིགས། འབྲོང་རིགས་ཡ། ཡ། ལྷ་ས་མ་ཡོང་། ཡ། དེ་ཁ་ཐུག་ང་ཚོ་ལི་ཐང་དགོན་པ་ཡོད་ར། དེ་རེད་དེ་རེད། ལི་ཐང་དགོན་པ་གི་མཁན་པོ་དེ་ཚོ་ལྷ་ས་གི་སེ་འབྲས་སམ་ལ་གཏོང་ཡོད་ར། དེ་ཕྱག་མཛོད། ཡ། ཕྱག་མཛོད་དེ་གྲྭ་པ་ལོ་ཆེ། ད་ ད་དེ་གཡོག་མོ་མཉམ་དུ་བསྡད། དེ་བུ་དེ་ད་རྒྱལ་བ་སྐལ་བཟང་རྒྱ་མཚོ་དེ་འདྲ་རེད་ལ། ལགས་སོ་ལགས་སོ། ད་དེང་འདི་རྒྱལ་བ་སྐལ་བཟང་རྒྱ་མཚོ་འདི་ན་འཁྲུངས་ནས་ས་ཆ་འདི་ན་ད་དགུང་ལོ་ག་ཚོད་བཞུགས་བཞུགས་པ་ཡིན། དགུང་ལོ་5་བཞུགས་འདུག། སྔ་མ་ད་ལི་ཐང་དགོན་པར་བཞུགས་འདུག། དེ་མ་ཐག་ཏུ་ལི་ཐང་དགོན་པ་གི་ཆོས་སྐྱོང་ཡ། རྗེས་སུ་ངོས་འཛིན་བྱས་པ་ཡིན་ན་ལོ་ཀ་རེ་འཁྲུངས་ཚར་དེ་ནས་ངོས་འཛིན་བྱས་པ་ཡིན་ན། འཁྲུངས་ཚར་འཁྲུངས་མ་ཐག་ཏུ་ལི་ཐང་དགོན་པ་གི་ངོས་འཛིན་བྱས་འདུག། ཁོ་འདི་འདྲ་རྟགས་དེ་ཚང་མང་པོ་ཡོང་ར། རེད་རེད་རེད། ལི་ཐང་མཁན་པོ་དང་ཆོས་སྐྱོང་དེ་ཚོ་སྐུ་ཕེབས་ན་ད་ནི་བུ་དེ་ཡ་མཚན་པོ་ཅིག་རེད། རེད་རེད་རེད། ད་ཁོ་ག་རེ་ལབ་ན་ད་དགེ་ལུགས་པ་གི་བླ་མ་ཡིན་ད་ལམ་སང་ཧ་གོ་ཡིན་ཟེར་ར། རེད་རེད་རེད། དེ་ག་ལ་ཀ་རྡོ་གི་ཐོག་ལ། རང་བཞིན་ཡག་པོ་ཡོད་ལ། ཀ་བ་ ཀ་བ་གི་རྡོ་གི་ཐོག་ན་རང་བཞིན་ག་ལ་ཡོད་ལབ་ན་དམ་ཅན་ཆོས་རྒྱལ་གྱི་དབུ་ཅིག་ཡོད་རེད། ཡ། དམ་ཅན་ཆོས་རྒྱལ་དབུ་དེ་ད་ང་ཚོ་དགེ་ལུགས་པ་ཐུན་མོང་མ་ཡིན་པ་སྲུང་མ་རེད་བ། དེ་རེད་དེ་རེད། རྗེ་རིན་པོ་ཆེ་སྲུང་མ་རེད་ཡིན་དེ་ང་ཚོ་ལི་ཐང་དགོན་པ་དགེ་ལུགས་དགོན་པ་རེད། དེ་རེད་དེ་རེད། ད་དགོན་ཆེན་དེ་གི་ལམ་སང་ཡ། བུ་དེ་གྲོངས་འགྲོ་ལ། ཡ། ད་དགོན་པ་ནས་གྲོངས་ཆོས་སྐྱོང་ལ་སྐུ་ཕེབས་ཆེ། དེ་རེད། ཆོས་སྐྱོང་སྐུ་ཕེབས་དེ་ད་རྒྱལ་བ་རིན་པོ་ཆེ་ཡིན་ས་རེད་དེ་གསུངས་ལ་ད། ཡ། གསང་བ་ཐོག་ནས་དེ་འདྲ་ག། དེ་རེད་དེ་རེད། ད་ལོ་བཟང་ག་ལ་ད་ལོ་བཟང་ལ་ད་ང་ཚོ་རྒྱལ་པོ་ལྷ་བཟང་ད་ང་ཚོ་བོད་ཀྱི་ལྷ་བཟང་ཡ། ལྷ་བཟང་། ད་དེ་གི་མདའ་དཔོན་གྱི་གནས་པ་གཏོང་ནས་ད་ངོས་འཛིན་བྱས་སོ་ད་ལི་ཐང་འཁྲུངས་ཡིན་ས་རེད། ཡ། དེ་འདྲ་གོ་འདྲ་ན་ད་ཨིན་ཧ་གོ་རེད་སོང་། རེད་རེད་རེད། ད་ཡིན་འདི་ཁ་ཐུག་ཡ་རེད་ལྷ་ས་ལ་གདན་འདྲེན་ཞུས་པ་མ་རེད་ལ། དེ་རེད་དེ་རེད། དེ་ཁ་ཐུག་ལ་ཡ། ལམ་ཐག་རིང་པོ་རེད། ལམ་ཐག་གནམ་གྲུ་ནི་མེད། ཨོ་དེ་འདྲ་ཟེར་དེ། རླངས་འཁོར་ནི་མེད། ལམ་ཐག་དེ་ག་ད་ཅི་ང་ཚོ་སྡེ་དགེ་གི་དཔོན་པོ། དེ་ཚོ་ལ་འབྲེལ་བ་བྱས། ལགས་སོ། ད་ཁྱོད་ཚོ་བུ་དེ་བདག་པོ་ཡག་པོ་བྱོས། མ་གཏོགས་ཡང་སྐུ་ལ་དེ་ཡོད་རེད་གསུངས། བར་ཆད་ཡོད་བར་ཆད་ཡོད་ཀྱི་རེད་གསུངས་ནས། ཨོ་དེ་འདྲ་གསུངས་ནས་ད་སྡེ་དགེ་ཕར་དྲོངས་ལ་དེ་འདྲ་མདའ་དཔོན་དེ་ག་གསུངས་ལ་ད། ཡ། དེ་གས་ང་ཚོ་ལི་ཐང་དགོན་པ་གི་ད་མཁན་པོ་དེ་ཚོས་རོགས་རམ་བྱས། ད་བུ་དེ་ཨ་མ་དེ་གཉིས་ད་སྡེ་དགེ་ཕར་དྲོངས་འགྲོ་བྱས། ཡ། ད་སྡེ་དགེ་ལ་ད་མཚོ་སྔོན་དཔོན་པོ་ཧ་གོ་བྱས། དེ་རེད་དེ་རེད། ད་རྒྱ་ནག་གོང་མ་ཧ་གོ་བྱས། དེ་རེད་དེ་རེད། ང་ཚོ་ཁང་ཤིས། རྒྱ་ནག་ཁང་ཤིས་ཧ་གོ་བྱས། ད་དེ་རྒྱལ་བ་རིན་པོ་ཆེ་དེ་འཁྲུངས་ཚར་སོང་། ང་ཚོ་བདག་པོ་ཡག་པོ་རྒྱག་དགོས་རེད། ད་ཁོང་གི་སྲོག་ལ་ཉེན་ཁ་མེད་ཡོང་གི་བཟོ་དགོས་རེད་གསུངས། ད་སྐབས་དེ་དུས་ཁོ་རང་གི་དགུང་ལོ་ཆུང་ཆུང་གི་སྐབས་སུ་ཁུར་གི་གཤིས་ཀ་ན་སྤྱོད་པ་ན་དེ་ན་ཅི་ནས་དེ་འདྲ་རྒན་ལགས་ཀྱི་གོ་དེ་ན་ཅི་འོང་ཡིན། ད་དེ་དཔེ་ཁོང་ཆུང་ཆུང་ཐག་སོང་ནས་ད་ཅི་ནང་ཆོས་ལ་དོ་སྣང་ཡོད་མཁན། ཆོས་ཕྱོགས་ཀྱི་སྐོར་ལ་དོ་སྣང་ཡོད་མཁན། རྩེད་མོ་རྩེ་ན་ག་ད་ཅི་རྡོ་གི་མཆོད་རྟེན་ནང་བཞིན་རི་མོ་བྲིས་ན་ག་བོད་ཡིག་ནས་བྲིས། དེ་ནི་མཁས་པ་ཡིན་ཙང་། ད་ཁོང་གི་ཡོངས་འཛིན་དེ་ཚོ་མཁས་པ་རེད་འདུག། ང་ཚོ་འདི་ལི་ཐང་དགོན་པ་གི་དེ་རེད་དེ་རེད། ད་དགེ་བཤེས་བོད་མཁས་པ་ཆེན་པོ་དེ་ཚོ་ཁོང་གི་ཡོངས་འཛིན་ལ་བསྟེན། འོ་དེ་འདྲ་ཟེར་ན་ད་དེ་བྲིས་ལ་སོགས་པ་སུམ་རྟགས་སྙན་ངག་དེ་འདྲ་ལ་དཔེ་མཁས་པ་ཡོད་ཟེར། ལོ་5་ཁ་ཐུག་ན་ཁོང་གི་རྩོམ་ཡིག་དེ་འདྲ་ཡོད་ལོས་འདུག། ཡ། ཡོད་ལོས་འདུག། དེ་འདྲ་ཡ་དེ། ལགས་སོ། ལགས་སོ་ལགས་སོ། ད་དེ་ད་གྲྭ་ཚང་གཅིག་ཟེར་དགོས་ལ་རེད་པ། རེད་ལ། ད་ང་རྒྱལ་གཟིམ་ཆུང་གཅིག་གི་ནང་ལ་ད་བྱེད་པོ་དང་པ་ཆེ་13་འདྲ་གི་འགྲོ། དེ་ནང་ལ་ད་བོད་ཡོངས་ཁྱབ་ལ་ད་ང་རྒྱལ་སྐད་གྲགས་ཆེན་པོ་དེ་ཕལ་ཆེར་གདན་ས་ཅིག་འཁྲུངས་མྱོང་གི་དེ། དེ་ནི་ས་ཆ་འདི་ལ་ཞིག་ང་ཚོ་གི་ཅིག་དགེ་ཆེ་རོགས་གི་བཤད་པ་ཡིན་ན་དེ། འདི་འདྲའི་གི་འཁྲུངས་ཐུབ་ཡ་དེ་གི་རྒྱུ་མཚན་ན་ཅི་འདྲ་ཅིག་ཡོད་ཀྱི་རེད། ལགས་སོ་ལགས་སོ། ད་ནི་ག་རེ་ཡོད་ལབ་ན་ག་ལི་ཐང་ཚལ་མ་གྲོང་། ལི་ཐང་ཚལ་མ་གྲོང་ཟེར། འདི་ལ་ས་ཆ་གྲོང་པ་འདི་ལ་ནི་དེ་ལ་ཚལ་མ། ཚལ་མ་གྲོང་། ཚལ་མ་གྲོང་ཟེར། ད་ལྟ་ལ་ཁོ་བཤད་སྲོལ་ག་རེ་ཡོད་ལ་བཤད་སྲོལ་གཉིས་ནི་ཡོད་རེད། ཚལ་མ་གྲོང་ཟེར། ལགས་སོ། བཤད་སྲོལ་དང་པོ་དེ་ག་རེ་ལབ་ན་ཚལ་མ་གྲོང་དེ་ང་ཚོ་དེ་དཔེ་ས་ཆ་ཁོར་ཡུག་དེ་ཚོ་ག་རེ་ཡིན་ལབ་ན། རྡོ་རྗེ་རྣལ་འབྱོར་མ་གི་གནས་ཡིན། རྣལ་འབྱོར་མ་གི་གནས་ཡིན་ཟེར། ཨ་ནི་ཚལ་མ་གྲོང་གནས་ཡིན་ཟེར། ཚལ་མ་ཟེར་གྱི་རྣལ་འབྱོར་མ་གི་མཚན་མ་གི་ཐོག་ལ་ཆགས་ཡོད་ཟེར། རྣལ་འབྱོར་མ་གི་མཚན་མ་གི་ཐོག་ལ་ཆགས་ཡོད། མཚན་མ་ཐོག་ལ་ཆགས་ཡོད་ཟེར། ད་ནི་བླ་མ་སྐྱབས་རྗེ་དང་པོ་མོ་འཁྲུངས་ཤིག་ད་ཚལ་མ་དེ་ཡིན་ཟེར། ད་རྗེ་བཙུན་ཁ་ཁ་གི་ཅི་ཐོག་ལ་ད་ཡིན་ཞེས་དྲིས་ཤིག་དེ་ལ་ཚལ་མ་ཟེར་དེ་ཚལ་ཐོག་ཡོད་ཨ། བུ་གཉིས་སྐྱེས་ཏེ་བུ་མོ་གཉིས་སྐྱེས་ཏེ་ཚལ་མ་ཡོད། ཚལ་མ་ཡོད། དེ་ཡི་ཚལ་མ་གི་དེ་དེ་ནི་ཡིན་ལ་དེ་ཁ་ཐུག་དེ་ལ་ཚལ་མ་མོ་སྐྱེས་ཟེར། དེ་རྗེས་ལ་དེ་འདྲའི་ཞེས་དྲིས་ཤིག་འདུག་དེ་རེད། ད་ཡིན་ན་ཁོང་གི་སྐྱབས་མཆོག་རིག་པའི་རྡོ་རྗེ་གི་ནི་ད་འུ་ཚོ་ཁོང་གི་རྣམ་ཐར་གི་ནང་ལ་དེ་འདྲ་གསུངས་འདུག་མཁའ་སྤྱོད་མ་གི་གནས་ཡིན་གྱི། དེ་རེད་དེ་རེད། མཁའ་སྤྱོད་མ་གི་གནས་མཆོག་ཏུ་གྱུར་པ་ཡིན་གྱི། ད་བླ་མ་སྐྱེས་ཆེན་དམ་པ་མང་པོ་ཕེབས་ཀྱི་དེ་རྒྱུ་མཚན་དགོས་པ་དེ་ཡིན་གྱི། དེ་རེད་དེ་རེད། ད་ག་རེ་ལབ་ན་ད་འདི་ས་དེ་ལ་ས་གཅིག་གི་ཐོག་ན་ལྟ་ན་ང་ཚོ་ལི་ཐང་ཚལ་མ་གྲོང་ལ་དཔེ་མ་སྲིད་པ་ཡག་པོ་ཡིན་གྱི། ཆུ་ལ་ད་ང་ཚོ་གཡས་གཡོན་གཉིས་དེར་ཆུ་གཉིས་ཡོད་ལ། ཆུ་གཅིག་དེ་ནི་ད་གཡས་པ་དེ་ལ་ནི་རེད། ཨོ་རྒྱན་པདྨའི་སྒྲུབ་ཆུ། སྒྲུབ་ཆུ་ཡོད། དེ་ཡོད་རེད། གཡོན་ལ་དེ་ལ་ད་ག་ཡོད་ལབ་ན་དེ་ཡོད་རེད། ཚེ་དཔག་མེད་ཀྱི་ཚེ་ཆུ། ཆུ་གཉིས་ཀྱི་བར་ལ་ཆགས་ཡོད་རེད། གྲོང་པ་ཆགས་ས་དེ་དེ་འདྲ་ཞིག་ལ། ད་ང་ཚོ་གི་ནུབ་ཕྱོགས་ཀྱི་རི་དེ་ལ་ག་རེ་ཡོད་ལབ་ན། ཨ་བོ་ལས་ཆེན་འབའ་ར་ཟེར། འབའ་ར་ཟེར་ང་ཚོ་གི་རྒྱབ་རི། ད་རྒྱལ་བ་བསོད་ནམས་རྒྱ་མཚོ་གི་དང་པོ་ང་ཚོ་གི་ལི་ཐང་དགོན་ཆེན་རྒྱུད་ཁ་ཐུག་ལ། ལི་ཐང་དགོན་ཆེན་ད་ག་ལ་རྒྱལ་བ། ཨ་ནི་ཁ་ཐུག་ལ་ཐད་ཀ་དེར་ལ། བསོད་ནམས་རྒྱ་མཚོ་ད་ག་ལ་ལ་ལ། ལ་དེ་རྒྱབ་རི་ད་འུ་ཚོ་རྨ་ཆེན་འབའ་ར་ཡིན་ཟེར། ད་འདི་ལ་སོ་རི་ལ་བྱོས། སོ་རི་གནམ་ལྕགས་ཕྲ་མོ་ཟེར། ད་འདི་ད་རི་གཉིས་བར་ལ་འདིར་ཆགས་པ་ལ། དེ་རེད་དེ་རེད། དེ་གཉིས་འདི་དང་མ་ཟད་པ་ཅིག་མཆོག་ཏུ་གྱུར་པ་ཅིག་ཡིན་ལ། ད་དེའི་གཞི་བདག་དང་མི་འགྲིག་པ་ཅིག་དེ་ས་དང་དེ་འདྲ་ཅིག་ཡིན་ལ། དེ་རེད་དེ་རེད་དེ་རེད། བསམ་བློ་ཆེན་པོ་ཅིག་ཡིན་ཅིག་ད་དེ་འདྲ་རེད་ན་བླ་མ་ཆེ་ཆེ་དང་། ད་དེ་ལ་ལྷག་པ་ང་ཚོ་གནས་ལ་བླ་མ་སྐྱོབ་ས་འཁྲུངས་ར། དེ་ང་ཚོ་ཉེ་འཁོར་དེ་ལ་བླ་མ་མང་པོ་འཁྲུངས་ལ། ཨོ་འདི་ན་བླ་མ་སྐྱོབ་ས་འཁྲུངས་མ་ཟད་ད་རུང་ཉེ་འཁོར་ལ་བླ་མ་མང་པོ་འཁྲུངས་ཡོད་རེད། རེད། ཀུན་མཁྱེན་འཇམ་དབྱངས་བཞད་པ་ལྔ་པ། ཀུན་མཁྱེན་ལྔ་པ་ཆེན་པོ་ང་ཚོ་འདི་ཁྱིམ་མཚེས་རེད་ལ། དེ་འཁྲུངས་ར། ཁྱིམ་མཚེས་ས་ལ། ཁྱིམ་མཚེས་ཨ་བོ་ཨ་ལོ་དེ་བཅས་ཟེར། འཁྲུངས་ས་དེ་རེད་ལ། དེ་ཁ་ཁ་ནི་སྨར་ཁམས་སྤྲུལ་སྐུ་སྨར་ཁམས་བླ་མ་ལ་བྱས་ར། སྨར་ཁམས་རེད། དེ་སྔ་ལ་ང་ཚོ་དང་བླ་མ་ནི་ལི་ཐང་གི་བླ་མ་ཁ་ཤས་འཁྲུངས་རེད། ད་ང་ཚོ་འདི་ཚོ་ལ་ད་ལ་དེ་སོ་ལོ་གི་བླ་མ་གཅིག་འཁྲུངས་རེད། འབྲོག་པ་གི་བླ་མ་གཅིག་འཁྲུངས་རེད། དེ་འདྲ་ད་དེ་ཤུལ་ཚོ་རྙིང་པ་གི་བླ་མ་མཁས་པ་རེད་ལ། དེ་རེད་དེ་རེད། ལགས་སོ། ད་དེ་སེ་མི་རུ་ཞང་གི་འཁྲུངས་ས་རེད་ཟེར་གྱི་དེ་དེ་འདྲ་ཟེར་ར་གྱི་ཡོད་ས་རེད་ཨ། ད་ས་དགེ་རྙིང་གསུམ་གི་བླ་མ་སྐྱེས་ཆེན་དམ་པ་ད་13་དེ་འཁྲུངས་རེད། ས་སྐྱ་དང་རྙིང་མ་གི་དེ་ན་བླ་མ་ཆེན་པོ་རེད་ལ། ཆོས་ལུགས་རིས་མེད་ན་ནས་འཁྲུངས་རེད་ལ། བླ་མ་13་འཁྲུངས་རེད། ལགས་སོ་ལགས་སོ། ད་འདི་ཐོག་ལ་ག་རེ་ཡོད་ལབ་ན་ཐོག་ལ་ད་སྐལ་བཟང་ང་འདྲ་མ་ལ། ཇོ་བོ་རིན་པོ་ཆེ་གི་སྐུ་འདྲ། ད་ཁོང་གི་ཕྱག་བཟོ། ང་ཚོ་དེ་ལ་ཕྱག་བཟོ་རེད། མི་འདི་དགའ་རྟགས་དགོན་པ་ན་ཁོང་གི་དགུང་ལོ་21་ཐོག་ནས་ཕྱག་བཟོ་བྱས་ཡོད་ན། ཨོ་རྒྱལ་དབང་སྐལ་བཟང་རྒྱ་མཚོ་ཁོ་རང་གི་ཕྱག་བཟོ་ང་འདྲ་མ་བྱས་རེད། ད་ཕྱག་བཟོ་ང་འདྲ་མ་ད་ཐང་ཁ་ཡོད་རེད། སྐྱབས་མགོན་རིག་པའི་རྡོ་རྗེ་ཕྱག་བྲིས་ཐང་ཁ། དེ་ཁོང་གི་གསུང་འབུམ་པོ་ཏི་བརྒྱད། འདི་ཁོང་དེ་ དེ་ཆེ་ཟེར་ལ། ད་ཆེ་ཁོང་དེ་ཕེ་ར་ལ། བྱ་དེ་ཁྲུང་ཁྲུང་དཀར་མོ། གཤོག་རྩ་ང་ལ་གཡོར་དང་། ཐག་རིང་རྒྱང་ལ་མི་འགྲོ། ལི་ཐང་བསྐོར་ནས་སླེབས་ཡོང་། འདི་ནི་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་ཡི་མགུར་གླུ་གི་ནང་དུ། རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་ལི་ཐང་ན་འཁྲུངས་པའི་ལུང་བསྟན་ཡིན་ཟེར། དེ་ཡང་ཕྱི་ལོ་1708་ལོ་ཡི་ཟླ་བ་དང་པོ་ལ་རྒྱལ་བ་སྐུ་ཕྲེང་བདུན་པ་ལི་ཐང་གི་ཁྱིམ་ཚང་འདི་ནས་འཁྲུངས་པ་རེད། གཟིམ་ཁང་ནང་ད་ལྟའང་རྒྱལ་བ་སྐུ་ཕྲེང་བདུན་པའི་འདྲ་སྐུ་དང་རང་རྣམ། ཐང་ཁ། ཆོས་གོས། འཚོ་བའི་མཁོ་ཆས་སོགས་དངོས་སུ་མཇལ་རྒྱུ་ཡོད། ཕྱག་བཟོ་ང་འདྲ་མ་ཟིག་ནི་ཡིན་ས་རེད། རེད་ལ་ནི་རེད། རྒྱལ་བ་སྐལ་བཟང་རྒྱ་མཚོ་ཁོང་གི་སྐལ་བཟང་ང་འདྲ་མ་ལ་དེ་སོང་རེད། སྐལ་བཟང་ང་འདྲ་མ། དེ་སོང་རེད། ད་དེ་ཡིན་ས་ས་ཆ་དེ་ལི་ཐང་མ་རེད་ལ། སྟོད་དགའ་རྟགས་དགོན་པ་ནི། དགའ་རྟགས་དགོན་པ་ནི་འདི་བཞེངས་ས། རེད་ལ། ཁོང་སྟོད་དགའ་རྟགས་ལ་དགའ་རྟགས་དགོན་པའི་སྟོན་པའི་ཕྱག་རྒྱའི་ཁ་ཐུག་ལ་ཁོང་དགུང་ལོ་19་རེད། དེ་ཁ་ཐུག་ལ་ད་ཁོང་དགའ་རྟགས་ལ་སྐུ་མཚམས་ལོ་1་དང་ཟླ་བ་8་གི། དེ་ཁ་མཚམས་འཇུ་བྱེད་ཀྱི་ཉིན་མཚམས་བཞུགས་ལ་ད། དེ་གི་ཁ་ཐུག་ལ་ད་ཁོང་གི་སྐུ་འདྲ་ང་འདྲ་མ་དེ་ཇི་བཞིན་ཐང་ཁ་ཁོང་ང་འདྲ་མ་གཅིག་བྲིས་པ་རེད། ཐང་ཁ་གཅིག་བྲིས། སྐུ་འདྲ་གཅིག་ང་འདྲ་ཨོ་དེ་ཡོད་ལ། ད་ང་འདྲ་མ་ལི་ཐང་འཁྲུངས་ཁ་ཐུག་ལ་རབ་གནས་གཅིག་གི་ཁ་ཐུག་ལ་ད། དབུ་གི་ཐོག་ལ་བཀའ་རང་བཞིན། དེ་འདྲ་ཡོད་ལ་ད། དབུ་གི་ཐོག་ལ་བཀའ་རང་བཞིན་ཡོད། བཀའ་རང་བཞིན་ཡོད་ལ། ཡ་ཡ་ཡ། ད་དཔེ་རྟེན་འབྲེལ་ཡོད་རེད་གསུངས་འདུག་ཁོང་གི་དེ་ཁ་ཐུག་ལ། ད་དགུང་ལོ་21་ཐོག་ལ་ཁོང་གཞུང་པོ་ཏི་ལྔ་དེ་སངས་རྒྱས་ཀྱི་བཀའ་ཚང་མ་ཐུགས་སུ་ཆུད་པ་ཡིན། དེ་འདྲ་གི་རྟགས་དང་མཚན་མ་ཡིན་ལ། ད་སངས་རྒྱས་བསྟན་པ་ལ་མང་། ཁོ་རང་གི་རི་མོ་བྲིས་ཀྱི་འདུག་ན་སྐུ་བཞེངས་ཀྱི་ཐད་ནས་བཟོ་རིག་པ་ལ་མཁས་པ་ཡོད་ས་ལ། ཡིན་ས་ལ། ད་དཔེ་མཁས་པ་རེད། ལགས་སོ། ད་ཁོང་སྐུ་ཚེ་དེ་ལ་ད་སྐུ་འདྲ་འདི་ཚོ་གཉིས་ཡོད་ལ་འདུག་གཅིག་ཏུ་པོ་ཏི་རྩེ་ལ་ཡོད་ལ། དགུང་ལོ་37་གི་ང་འདྲ་མ་གཅིག་ཏུ་ད་དགུང་ལོ་21་ཐོག་ང་འདྲ་མ་ད་གཉིས་ཡོད། གཉིས་ཡོད་རེད་ཟེར། དེ་མ་ཟད་ད་ཁོང་གི་སྐུ་ཚེ་དེ་ལ་གསུང་འབུམ་པོ་ཏི་བརྒྱད། ཁོང་གི་བརྩམས་ཡོད་ལ། པོ་ཏི་བརྒྱད། འདི་ད་ཁོང་གི་བྲིས་ཟེར་པོ་ཏི་བརྒྱད་ཡོད་ལ། ད་དེ་པོ་ཏི་ནང་དུ་ད་མདོ་སྔགས་གཉིས་ཀྱི། ད་སྔགས་ཀྱི་སྐོར་ལ་དཔེ་གཏིང་ཟབ་པོ། ད་མང་ཆེ་བ་ད་སྔགས་ཀྱི་སྐོར་ལ་དེ་འདྲ་ཡོད་རེད། གསུང་འབུམ་ནང་དེ་མང་ཆེ་ཞིག་སྔགས་ སྔགས་ཀྱི་སྐོར་ལ་རེད་ལ། བསྐྱེད་རྫོགས་དེ་ཚོ་དཔེ་གསང་བདེ་འཇིགས་གསུམ་གྱི་བསྐྱེད་རྫོགས་དེ་འདྲ་མང་པོ་ཡོད་ལ། ལགས་སོ། ཨོ་ཀེ། འདི་གཙོ་བོ་ད་ལྟ་དཔེ་སྐྲུན་ན་བཟོ་ས་ལ་ཞིག་དཔེ་སྐྲུན་ད་བཟོ་ལ། ལྷ་ས་གི་སེ་ར་གི་དཔེ་སྐྲུན་ཁང་གི་དེ་ཡོད་ལ། ད་རྒྱ་དེའི་ཐོག་ནས་ཡོད། ད་བོད་དེའི་ཐོག་ནས་ད་འུ་ཚོ་པོ་ཏི་རྩེ་ནས་ཡོད་རེད་མ་གཏོགས། ད་འུ་ཚོ་ང་ཚོ་ནས་དགོན་པ་ཁ་ཤས་ནས་མི་འདུག་དེ་རེད་དེ་རེད། དེ་ང་ལ་མི་དེ་རེད། ཆ་ཚང་ཅིག་ཡོད་ལ། དེ་རེད་དེ་རེད། ལགས་སོ། ལགས་སོ་ལགས་སོ་ལགས་སོ། པོ་ཏི་བརྒྱད་ལ་དེ་མང་པོ་རེད་རེད། རེད་ལ། རེད་རེད་རེད། ད་འདི་རྒན་ལགས་སྐད་ཆ་དྲི་ཡ་ཅིག་ལ་ད་རུང་འདི་ང་ཚོ་གི་རྒན་ལགས་ཚང་གི་མང་ཆེ་ཞིག་དེ་གཟིམ་ཆུང་ཚང་ཟེར་དེ་འདྲ། གཟིམ་ཁང་ཚང་། གཟིམ་ཁང་ཚང་ཟེར་ནས། རེད་ལ། ད་དེ་གཟིམ་ཁང་ཚང་ཟེར་ན་ད་ང་ཚོ་དུས་སྐབས་མིང་འདྲ་ཆགས་འདུག་རྒན་ལགས། རེད་ལ། འདི་ཉེ་འཁོར་ལ་ཅིག་ད་ང་ཚོ་གི་སྨར་ཁམས་ཚང་ཟེར་གྱི་ན་དེ་འདྲ་མང་པོ་འདུག་རེད་ལ། ད་རྒན་ལགས་འཁྲུངས་ས་འདི་ན་ཨ་རེད། རེད་ལ། ང་སྐྱེས་ས་འདི་རེད་ལ། འདི་ན་རེད། ང་སྐྱེས་ས་འདིའི་ཐོག་ལ་རེད་ལ། ང་འདི་ད། ད་རྒན་ད་ལྟ་འདི་དུས་སྐབས་འདི་ནང་ལ་རྒན་ལགས་དང་ད་ང་ད་པོ་ཏྲ་གི་མི་ག་ཚད་རེད། ད་ང་ཨ་མ། ཨ་མ་ཡོད་ལ། ད་མིང་སྲིང་བཞི་ཡོད་ལ། རྒན། དེ་འདྲ་ཡོད་ལ། ད་ང་མི་རབས་14་པ་ང་ད་ཨ་མ་དང་མི་རབས་13་པ་ལ། ང་ཚོ་ད་རྒྱལ་བ་སྐལ་བཟང་རྒྱལ་མཚན་ཡབ་གཞིས་ཚོ་རེད་ལ། ཡབ་གཞིས་ཚོ། ཡབ་གཞིས་ཚོ་ངོ་མ་ང་ཚོ་རེད། གཟིམ་ཁང་ལ་ཅི་ད་ས་རེད། ད་གཟིམ་ཁང་ལ་ཡི་ད་དེ་མིང་ག་རེ་བཏགས་ལ་སྔ་མ་སྡེ་བ་ཨ་ཕྱི་རེད་བ། སྡེ་བ་ཨ་ཕྱི་ཁང་པ་རེད། ད་རྒྱལ་བ་རིན་པོ་ཆེ་འཁྲུངས་ས་ནི་སྡེ་བ་ཨ་ཕྱི་གི་ད་འུ་ཚོ་རྒྱལ་བ་རིན་པོ་ཆེ་རྒྱལ་བ་སྐལ་བཟང་ལ་ཕུལ་ལོ། ད་དགོན་པ་དེ་ཕུལ་ཏེ་ད་དེ་ཚོ་མིང་དེ་ལ་རྒྱལ་བ་རིན་པོ་ཆེ་གཟིམ་ཆུང་ཡིན་ནི་ཁ་ཐུག་ལ་ད་གཟིམ་ཁང་ལ་བཏགས་ཤིང་རྒྱལ་བ་རིན་པོ་ཆེ་གཟིམ་ཁང་ཡིན་ཟེར། ད་ང་ཚོ་འདི་སྒྲོ་འདོགས་ཀྱི་གཟིམ་ཁང་ཚོ་ལ་སྐྱེས་པ་ལ། ད་ང་ཚོ་ལི་ཐང་ལ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གཉིས་འཁྲུངས་ར། བདུན་པ་དང་10་པ། 10་པ་ཚུལ་ཁྲིམས་རྒྱ་མཚོ། བདུན་པ་དང་10་པ་གཉིས། ཨ་གཉིས་དེ་ལི་ཐང་འཁྲུངས་ར། སྒྲོ་འདོགས་རེད། ད་སྒྲོ་འདོགས་དེ་ཚོ་ལ་ཡང་སྟོད་སྨད་ལ་གཟིམ་ཁང་ཚོ་ལ། གཟིམ་ཁང་ཚོ། རྒྱལ་བ་རིན་པོ་ཆེ་འཁྲུངས་ས་གཉིས་ཡོད་ས་ར། རེད་ལ། ལགས་སོ། ལགས་སོ། རྒན་ལགས་ངོ་སྤྲོད་གནང་དུས་འདི་ན་ད་སྐྱེས་བུ་དམ་པ་མང་པོ་ཞིག་འཁྲུངས་མྱོང་པ་མ་ཚད་ལ་ད་ང་ཚོ་རིག་དངོས་རྩ་ཆེན་ཟེར་ན་ཡང་འདྲ་དད་པའི་གི་རྟེན་རྩ་ཆེན་མང་པོ་ཞིག་ཡོད་འདུག་རྒན་ལགས། ལགས་སོ། ད་ལྟ་ནི་ལ་རྟེན་གཙོ་བོ་ཐང་ག་ན་འདི་ན་ཁ་ཤས། ཐང་ག་ཡོད་རེད། ཡོད་ལ། ཐང་ག་རྩ་ཆེན་པོ་ཁ་ཤས་ཡོད་ལ། ལགས་སོ། ན་ཡིན་ཟེར། ལགས་སོ། ལགས་སོ་རྒན། ལགས་སོ་རྒན། གཙོ་བོ་ཐང་ག་འདི་གཉིས། རེད་ལ། ཐང་ག་འདི་གཉིས་ད་གྲུབ་མཁན་སུ་ཡིན། ད་ནི་ཅོ་ཅོ་རུས་པའི་རྡོ་རྗེ། ཅོ་ཅོ་རུས་པའི་རྡོ་རྗེ། རྒྱ་ནག་གོང་མའི་དབུ་བླ་ཡོད་ར། ལགས་སོ་རྒན། གཡུང་དྲུང་དང་ཆན་ལུང་གི་དབུ་བླ། ད་རྒྱལ་བ་སྐལ་བཟང་རྒྱལ་མཚན། རེད་ལ། དེ་རྒྱལ་བ་སྐལ་བཟང་རྒྱལ་མཚན་གི་ཡོངས་འཛིན་རེད་ལ། རེད་ལ། དེ་ཚོ་འདི་ཁོང་གི་ད་པེ་ཅིན་ལ་བྲིས་ལ་ད། བྲིས་ས་དེ་པེ་ཅིན་ལ་བྲིས། པེ་ཅིན་གི་ཡུང་ཧུ་ཀུན་ལ་ཕྱིན་འདུག་ལགས་སོ་རྒན། དགའ་ལྡན་ཆོས་གླིང་ཞིག་སོང་། དེ་ནི་བྲིས་ས་ལ་ད། དེ་ནི་སྔ་མ་ང་ཚོ་ནས་མཆོད་ཁང་ལ་ཕུལ་ལ་ད་འདུ་ཁང་ལ། དེ་ནས་ཅིག་གིས་ཁོང་དགུང་ལོ་21་གི་ཐོག་ནས་ཕེབས་ཁ་ཐུག་ལ་འདྲ་སྐུ་འདི་དང་ཐང་ག་དེ་ཚོ་མཉམ་དུ་ཕྱོགས་གཅིག་ཏུ་དྲངས་པ་རེད་ལ། ད་དེ་ལྟ་ན་ཐང་ག་བདུན་ཡོད་རེད་ལ། ད་སྔ་མ་ཐང་ག་བདུན། ཅོ་ཅོ་རུས་པའི་རྡོ་རྗེ་གི་གྲུབ་ཤ་སྤྲུལ་ཐང་ག་བདུན་ཡོད་ལ། ད་ལྟ་ནི་ལ་ལྔ་དེ་ད་ང་ཚོ་ལ་མ་དེ་ལ། ལགས་སོ་རྒན། སྤྱན་རས་གཟིགས་ཕྱག་བཞི་པ་གཅིག་དང་། སྒྲོལ་དཀར། སྒྲོལ་དཀར་གཅིག་སྒྲོལ་དཀར་ལ། ཡ་ཡ་ཡ་ཡ། ཅོ་ཅོ་རུས་པའི་རྡོ་རྗེ་ད་ད་ནི་ལག་པ་བདེ་མོ་དྲང་བོ་ཡིན་ས་ར། ཡིན་ཟེར་ལ། ད་ནི་ཁོང་གི་ཤ་སྤྲུལ་21་ཡོད་ལ། ཐང་ག་21། ཐང་ག་21་ཡོད་ལ། ཡོད་ལ། ད་ཐང་ག་བདུན་དུ་པེ་ཅིན་གི་ཡུང་ཧུ་ཀུན་དུ་རྒྱ་ནག་གོང་མའི་གོ་ཁུངས་ནས་ཡོད་ལ། ད་ཡ། ཐང་ག་བདུན་དུ་རྩེ་པོ་ཏ་ལ་དུ་ནོར་བུ་གླིང་ཁ་ཡོད་ལ། ད་ནང་ལ་རྒྱལ་བ་སྐལ་བཟང་ལ་བདུན་ཕུལ་ལ། ད་དེ་བདུན་ནང་གི་གཉིས་རེད་ལ། དེ་རེད་དེ་རེད་དེ་རེད། ད་འདིར་ཅོ་ཅོ་རིན་པོ་ཆེ། ཅོ་ཅོ་རིན་པོ་ཆེ། ལགས་སོ། ད་དེ་ལ། རེད་རེད། ད་ཅོ་ཅོ་རུས་པའི་རྡོ་རྗེ་ཡང་ང་ཚོ་བོད་ལ་རིག་གནས་ཀྱི་མཁས་པ་ཆེན་པོ་རེད་བ། རེད་ལ། དེ་རེད་རེད་རེད། ད་རྒན་ལགས་ཀྱི་འདི་ནང་ལ་ཆི་ཟེར་དགོས་ཀྱི་ང་ཚོ་གི་གནའ་རྫས་རྙིང་པ་ཟེར་གི་ན་འདྲ་ཐང་ག་རྙིང་པ་རྩ་ཆེ་བོ་དེ་རང་མང་པོ་ཉར་འདུག་རྒན་ཁྱེད་རང་ཡིན་ནའང་དེ་རིང་འདི་རང་ཉར་ཚགས་བཟོ་རྒྱུ་ལ་ཤིན་ཏུ་དགའ་པོ་ཡོད། ཡོད་ལ། ང་ཡང་ད་ཆུང་ཆུང་ཐོག་སོང་ད་ཅ་ལག་འདྲ་མི་འདྲ་ལ་དེ་རང་དགའ་པོ་ཡོད། ཡང་གི། ཡིན་ན་ང་ཚོ་ད་ཕ་ལ་ཡི་དེ་གི་ད་ཁྱོད་ཅ་ལག་རྙིང་པ་དེ་རང་མང་པོ་ཁུར་ན་ཡག་པོ་ཡོད་མ་རེད། གདོང་ཁ་རྗེས་ལ་ང་ཚོ་ད། ཨ་ཕ་གི་ཁྱེད་རང་ཨ་ཕ་གི། དེ་འདྲ་ལབ་རེད། དེ་ལ་ཅ་ལག་རྙིང་པ་རང་འདྲ་པོ་ཁུར་ཚེ་མ་གོ། ཁོ་མ་ན་ཚ་གདོང་ཁ་རྒྱག་རེད། ཁོ་ཚོ་ལ་རྣམ་རྟོག་ཡོད་ར། རེད་རེད་རེད། ང་རྩ་བ་ཉིད་ནས་ཆུང་ཆུང་ཐོག་སོང་རྣམ་རྟོག་ཅི་ནས་མེད། ཡ། ད་ཆུང་ཆུང་ཐོག་སོང་ནས་ད་ཤོད་ཤོད་ཀྱི་ཐུག་ཅ་ལག་ག་འདྲ་ཡོད་ན་ད་སོ་ཇི་གི་རིག་གནས་ལ་ཡག་པོ་ཡོད་དེ་ནི་ཅ་ལག་ཡོད་ན། དེ་རེད། ཚང་མ་ཚར་རེད། བལྟས་བལྟས་ཟེར་ཚེ་ལི་ཚེ་ལི་ཚེ་ཉག་ཚེ་ཚེ་ཡིན་ལ། དེ་རེད་དེ་རེད་དེ་རེད། ཡོད་ལ། ལགས་སོ་ལགས་སོ། ད་རྒན་ལགས་རྗེས་མ་གི་མ་འོངས་པ་གི་ད་འདི་གཟིམ་ཁང་གི་ད་ང་ཅིག་གི་རིག་གནས་འདི་ཚོ་རྒྱུན་འཛིན་དང་དར་སྤེལ་ཟེར་གི་ན་འདྲ་སྲུང་སྐྱོབ་ཡག་པོ་བཟོ་ཅིག་དེར་རྒན་ཁྱེད་རང་གི་ཐུགས་འདུན་ཟེར་ན་ཡང་འདྲ་རེ་བ་ཆེ་ཤོས་ན་ག་འདྲ་ཡིན་ན། ད་རེ་བ་ཆེ་ཤོས་དེ་ད་གི་དེ་གཟིམ་ཆུང་དེ་ཕ་ཨ་རེད། བདག་པོ་ཡག་པོ་ཅིག་འདུག་གཟིམ་ཆུང་གི་ད་ཁང་པ་དེ་ལ་བདག་གཉེར་ཡག་པོ་ཅིག་བཟོ་ཅིག་དེ་རེད། ད་ང་རེ་བ་ཆེ་ཤོས་དེ། དེ་རེད། ད་མ་འོངས་པ་ན་ད་འགྲེམས་སྟོན་ཁང་ཆུང་ཆུང་ཞིག་བརྗོད་ན་རེད། འགྲེམས་སྟོན་ཁང་ཆུང་། འགྲེམས་སྟོན་ཁང་ཆུང་། ལགས་སོ། ཆི་ལ་ན་ང་ནི་ཁང་པ་འདི་ད་ལོ་400་ཁང་པ་རེད་བ་གི། རེད་རེད་རེད། དེ་ཚོ་འདི་ད་མི་མང་པོ་ནས་བྱོན་གྱི་ཡོང་རེད། དེ་ཚོ་འདི་ད་ང་སྲུང་སྐྱོབ་དེ་ཚོ་ཡག་པོ་ཐུབ་ས་མ་རེད། དེ་རེད་དེ་རེད། ད་དེ་ལ་བལྟས་ཟིན་ཡིན་གནོད་པ་བྱེད་ས་རེད། དེ་རེད་དེ་རེད། ད་ང་ཚོ་བོད་ཀྱི་མཁས་པ་མང་པོ་མི་ཉག་ཆོས་ཀྱི་རྒྱལ་མཚན་ལ་སོགས་པ་དེ་རིགས་མང་པོ་འདི་ཕེབས་པ་རེད། ལགས་སོ་གི། ད་ཁོང་ཚོ་གི་ལབ་དུས་ད་འདི་ཐོག་ཁ་ལ་མི་མང་པོ་མ་གཏོང་། ད་ཁང་པ་དེ་བདག་པོ་ཡག་པོ་རྒྱག་དགོས་འདུག་ད་ང་ཚོ་རིག་གནས་ཀྱི་རྟེན་མཛོད་རེད་གསུངས། དེ་རེད་དེ་རེད། དེ་ཚོ་ད་ང་ཚོ་ཕར་འདི་གི་ཟུར་ལ། ཟུར་ལ་ཁ་ཁ་ཅིག་བརྗོད་ཐུབ་ན། ད་ཁྱོད་འགྲེམས་སྟོན་ཁང་ཅིག་བརྗོད་ཐུབ་ན། དེ་རེད་དེ་རེད། ད་ཁྱེད་ཀྱི་དེ་ཐང་ག་ཡིན་ན་གནའ་རྫས་ཀྱི་སྐོར་ཡིན་ན་ཚང་མ་བལྟས་པ་བཤམས་སྟོན་བཟོ་ན་དེ་ལ་ཡག་པོ་འདུག་ཟེར། དེ་རེད་དེ་རེད། ད་ང་རེ་བ་ན་དེ་མ་འོངས་པ་ན་དེ་འདྲ་ཅིག་ཡོད་ལ། ལགས་སོ་ལགས་སོ། ལགས་སོ། ལགས་སོ། ཐུགས་རྗེ་ཆེ་རྒན་ལགས། ད་ང་ཚོས་ཀྱང་རྒན་ལགས་ཀྱི་རེ་བ་དེ་ལྷུན་གྱིས་འགྲུབ་ཐུབ་པའི་བཀྲ་ཤིས་སྨོན་འདུན་ཡོད། ལགས་སོ། ཐུགས་རྗེ་ཆེ། ལགས་སོ།